ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁམས་བཟང་། ད་རིང་ངས་ང་ཚོའི་བརྗོད་གཞི་འདི་ག་རེའི་སྒང་ལ་ཡིན་ལབ་ན། ཨ་ནི་ད་རིང་འདི་སྒང་ལ་བཤད་དགོས་བསམ་སོང་ར། Google AdSense སྐོར་ལ་ཨ་ནི་ཏོག་ཙམ་ཅིག་བཤད་དགོས་བསམ་སོང་ར་ཡ། ད་ང་ཚོའི་ Google AdSense འདི་ཡ། Google AdSense འདི་ལབ་ན་མིན་ས་ག་འདི་རོ་ལབ་ན་ཡ། Google AdSense ག་ཅིག་པིན་སྐོར་བཤད་དགོས་བསམ་སོང་ར། ང་ Google AdSense པིན་འདི་ཡ་ལེན་ནས་ང་ཉི་མ་ག་ཚོད་འགྲོ་སོང་ལབ་པས། ལེན་ཉི་མ་གསུམ་བཞི་འགྲོ། ཉི་མ་བཞི་འགྲོ་ཡིན་ས་རེད་ཡ། གམ་སེ་གམ། ཨ་ནི་ད་ལྟ་བར་དུ་ང་ཡ་བི་ཌིའོ་འདི་ཆུང་ཆུང་འདི་བཟོས་རང་མ་སོང་ར་ཡ། ཁྱེད་ཚོ་ལ་ཏོག་ཙམ་ད་ཡུ་ཊུབ་པར་གསར་པ་ཡིན་དུས་ར། འོ་འདི་ཚོ་ལ་ཏོག་ཙམ་ཕན་ཐོགས་རེད་བསམ་ནས། ཨ་ནི་ང་ཁྱེད་རང་ཚོ་ལ་ཨ་ནི་འགྲེལ་བཤད་ཏོག་ཙམ་རྒྱག་དགོས་བསམ་སོང་ར། ང་རང་ང་ལ་ནོ་ལེཇ་གང་ད་མང་པོ་མེད་ན་ཡ། ཉུང་ཉུང་བྱས་ན་ཡ་མི་གཞན་པ་ལ་ཕན་ཐོགས་ན་ཨ་ནི་བསམ་སོང་ར། འོ་དེ་ང་ཁྱེད་རང་ཚོ་ལ་ཨ་ནི་བརྙན་ཐུང་ཆུང་ཆུང་ཅིག་ངས་ལེན་ནས་ཨ་ནི་ཁྱེད་ཚོ་ལ་བཟོ་དགོས་ལབ་དགོས་བསམ་སོང་། ཁྱེད་རང་ཚོ་ལ་ཡ་ཨ་ནི་འགྲེལ་བཤད་རྒྱག་དགོས་བསམ་སོང་། ད་དང་པོ་དེ་ག་ལབ་ན་ཡ། Google AdSense ག་ཅིག་ཡོད་ཡ། ད་ང་ལ་པིན་དེ་འབྱོར་སོང་ར་ཡ། ཨ་ནི་འབྱོར་བ་དང་ཨ་ནི་ངས་ད་ཝེ་རི་ཕའི་རོ་དང་དེ་འདྲ་བྱེད་དགོས་དང་། འོ་དེ་འདྲ་བྱེད་དུས་དེ་ད་ལྟ་ངས་བ་ལ་མཇུག་ལ་ཨ་ནི་ངས་ཀྱི་ལབ་དགོས་ར། ཨ་ནི་ད་ལྟ་དེ་ལ་ང་ག་རེ་ལབ་ཡ་ལབ་ན་ཡ། དང་པོ་དེ་ག་རེ་ལབ་ན་ཡ། ཡུ་ཊུབ་དང་པོ་གསར་པ་བཟོ་དུས་ཡ་དེ་བྱེད་དགོས་ཤག་སབ་སི་ཀ་རའི་བར་ཡོད། སབ་སི་ཀ་རའི་བར་1000་ལོངས་དགོས་འདུག་ཨ་ནི་མཉམ་དུ་ཝ་ཆ་ཝར་ལབ་ཤག་ཝ་ཆ་ཝར་4000་ལོངས་དགོས་ཤག་ར། ཨ་ནི་འདི་ཚོ་གཉིས་ལོངས་ཚར་ན་ཨ་ནི་གཞི་ནས་ང་ཚོ་གི་ཨ་ནི་འདི་ལི་མོ་ནི་ཊའི་ཟེ་ཤན་ཡ་ཨོན་བྱེད། ཨ་ནི་འདི་འདི་རུ་མང་པོ་ཅིག་བྱེད་ཤི་འདུག་ག་ར་བས། ད་ཏོག་ཙམ་དྲན་པ་བརྗེད་ཤི་ཡ་ཡ། ཨ་འདི་རུ་མང་པོ་ཞིག་འདུག་ར། ཨ་ནི་འོ་འདི་ད་ཡིན་གཅིག་མིན་གཅིག་ཡ་འདི་ལོངས་དགོས་འདུག་ད་ཡང་སབ་སི་ཀ་རའི་བར་1000་ལོངས་དགོས་ཤག་ཝ་ཆ་ཝར་4000་ལོངས་དགོས་ཤག་འོ་འདི་གི་ད་ཁོ་རང་གཉིས་མ་ལོངས་ཁ་ལ་ལོངས་ཡ་ཆེད་དུ་ངས་ག་རེ་ལབ་ཡོད་ལབ་ན་ཡ། དང་པོ་སབ་སི་ཀ་རའི་བར་ད་ག་ལེ་ག་ལེ་འཕར་འགྲོ་འདུག་ཡ། ཨ་ནི་ཝ་ཆ་ཝར་འདི་ཡ་ད་ང་ཚོ་ཡ་བི་ཌིའོ་གང་ཐུབ་ཐུབ་མང་པོ་བླུགས་ལབ་ར། ཨ་ནི་བི་ཌིའོ་འདི་བླུགས་ར། ཌི་ལིཊ་བཏང་གི་འདུག་ཡ། ཁ་ཤས་ཌི་ལིཊ་བྱས་མ་བཏང་ལབ་ར། གང་ཐུབ་ཐུབ་བླུགས་ར། ཨ་ནི་ཁོང་ཚོ་གི་ལྟ་མཁན་མང་པོ་རག་ར། བི་ཝར་སི་མང་པོ་རག་ཨ་ནི་འདི་ཚོ་ཁ་ཤས་འདུག་ཡ། ད་ང་འགྲོ་ཡིན་ན་ཡ། སབ་སི་ཀ་རའི་བར་1000་སྔོན་ལ་ལོངས་ར། ཝ་ཆ་ཝར་མ་ལོངས་ལྷག་སོང་། འོ་འདི་འདི་འགྲོ་ཡོད་ར། ད་འདི་འདི་ནང་ལ་ད་ཡུ་ཊུབ་པར་མང་ཆེ་ཁ་ཤས་ལ་འདི་ཡོད་ཀྱི་རེད་ཡ། ང་འགྲོ་དཀའ་ངལ་རོ་བྱུང་ཡོད་སྲིད་རེད་ཡ། ཁ་ཤས་ནས་ཡ་སབ་སི་ཀ་རའི་བར་མ་ལོངས་ཡ། ཝ་ཆ་ཝར་ལོངས། སབ་སི་ཀ་རའི་བར་ལོངས་ཝ་ཆ་ཝར་མ་ལོངས་རོ་བྱེད་དོ་ཡ། ཁ་ཤས་ཡང་ཡ་སབ་སི་ཀ་རའི་བར་མ་ལོངས་ཡ་ཝ་ཆ་ཝར་ལོངས་འགྱོ་ཡོད་དེ་ཡོད་རེད་ཡ། འོ་འདི་ད་འོ་འདི་ཚོ་ཞིག་ནས་ངས་ག་ལ་ཡོད་ལབ་ན། ཨ་ནི་བི་ཌིའོ་འདི་ཚོ་མང་སི་སི་བླུགས་ལབ་ར། མགྱོགས་པོ་ལོངས་ཡ་ཆེད་དུ་ཡ་ཡ། འོ་འདི་ཡ་1000་དང་ཨ་ནི་ཝ་ཆ་ཝར་4000་དགོས་འདུག་ཡིན་གཅིག་མིན་གཅིག་ཨ་ནི་ཡ་ཁ་ཤས་ཧ་གོ་གི་ཡོད་ཀྱི་མ་རེད་ར། ཁ་ཤས་ཡ་ད་ང་ཚོ་ད་ལྟ་ཡུ་ཊུབ་པར་གསར་པ་ནི་མཐོང་གི་འདུག་ཡ་ཡ། དེ་སབ་སི་ཀ་རའི་བར་1000་མ་ལོངས་འགྱོ་འདོད་ར། འོ་འདི་ཚོ་ལ་ག་རེ་ལབ་ན། ཁ་ཤས་ཡ་གཞས་ཡོད་བླུག་གི་འདུག་ཡ། བེག་གྷ་རའུན་ཌི་མིའུ་ཟིག་ཡ་བོ་ལི་ཝུཌ་རོ་དང་ཨིན་ཇི་རོ་དང་དེ་འདྲ་བླུག་གི་འདུག་འོ་འདི་ཚོ་མང་པོ་ཡུས་མ་བཏང་རོགས་བྱེད་ལབ་ར། འོ་འདི་འདྲ་བླུག་ན་ཡ་ཨ་ནི་ཁྱོད་ཚོ་ལ་ཨ་ནི་ཀོ་པི་རའིཊ་ཀི་ལེམ་བྱེད་འདུག་ར། འདི་ངེད་ལ་ང་རང་ལ་འདི་དཀའ་ངལ་བྱུང་སོང་། ང་དང་པོ་ཡུ་ཊུབ་གསར་པ་འགོ་འཛུགས་དུས་སྐབས་སུ་ལ་ཡ་ཨ་ནི་ང་ད་ལྟ་ཞེ་དྲག་ཧ་གོ་མ་ནོ་ལེཇ་ཡོད་མ་ར་ཡ། འོ་དེ་དུས་ཡ་ཀོ་པི་རའིཊ་འགྲོ་དང་དེ་འདྲ་འདུག་ཡ། འོ་དེ་དུས་ང་ཀོ་པི་རའིཊ་དེ་འདྲ་མང་པོ་བྱུང་ཤག་ར། ཨ་ནི་འོ་དེ་ཁྱོད་རང་ཚོ་ཡ་ཀོ་པི་རའིཊ་བྱུང་ཚར་ན་བེད་སྤྱོད་བྱེད་མི་དགོས་ཆགས་ཀྱི་འདུག་ལབ་ར། ཨ་ནི་འདི་རྗེས་ལ་ཀོ་པི་རའིཊ་ཐོན་ཚར་ན་ཡ་ཨ་ནི་འདི་མི་འདུག་ཡ། མོ་ནི་ཊའི་ཟེ་ཤན་འདི་བྱེད་ཐུབ་མ་རེད། མཉམ་དུ་པེ་ཤ་གི་ཡག་པོ་བསགས་ཐུབ་མ་རེད་ལབ་ར། ཀོ་པི་རའིཊ་ཆགས་ཚར་ན། ཨ་ནི་སབ་སི་ཀ་རའི་བར་1000་ཝ་ཆ་ཝར་4000་ལོངས་ཚར་ན་ཡ་ཨ་ནི་མོ་ནི་ཊའི་ཟེ་ཤན་ཡ་ཨོན་བྱེད་དེ་འདྲ་བྱེད་དགོས་ཤག་ར། ཨ་ནི་མོ་ནི་ཊའི་ཟེ་ཤན་འདི་ཚོ་ཨོན་དེ་འདྲ་བྱེད་དགོས་ཤག་ཨ་ནི་འོ་འདི་ཚོ་ཡག་པོ་ཧ་མ་གོ་ན་ཨ་ནི་ཁྱོད་རང་ཚོ་ཨ་ནི་ཡུ་ཊུབ་ནང་ལ་ཨ་ནི་ཡག་པོ་བྱས་ནས་ཕར་ཚུར་གཟིགས་རོགས་བྱེད་ལབ་ར། ཨ་ནི་ང་བས་དང་པོ་ཡག་པོ་ཧ་གོ་མེད་ར། ཨ་ནི་མི་ལ་སྐད་ཆ་དྲི་གི་དྲི་གི་བྱས་ནས་ཨ་ནི་ང་ད་ལྟ་བར་དུ་ཨེ་འདི་རུ་སླེབས་སོང་། ཨ་ནི་གུ་གལ་ཨེཌ་སེན་སི་ག་ཅིག་པིན་འགྲོ་སླེབས་བྱས་ད་ང་དཔེ་དགའ་ས་ར་ཡ། ད་འོ་འདི་གི་ད་ག་རེ་ཞིག་ལབ་པ། ཨ་ནི་འདི་ནེག་སི་ཡ་ཨ་ནི་ག་རེ་ལབ་ན། ད་མོ་ནི་ཊའི་ཟེ་ཤན་ཨོན་ཚང་མ་ཆགས་ཚར་ཡོད་རྗེས་ལ། ཨ་ནི་ཡ་གུ་གལ་ཨེཌ་སེན་སི་ག་ཅིག་ཡ་འདི་ཆགས་ཚར་ན་ཡ་ག་རེ་མོ་ནི་ཊའི་ཟེ་ཤན་ཨོན་ཆགས་ཚར་ན། གུ་གལ་ཨེཌ་སེན་སི་ལ་དེ་ཤི་ད་སོ་རི། ཨ་ནི་མོ་ནི་ཊའི་ཟེ་ཤན་ཨོན་ཆགས་ཚར་ན་ཡ་ཨ་ནི་འདི་ནེག་སི་ག་རེ་བྱེད་ཡ་ཞིག་ལབ་པ། ཨ་ནི་ང་ཚོ་ཨེ་ཌི་རེ་སི་ཡ་ཨེ་ཌི་རེ་སི་ཡག་པོ་འབར་དགོས་རེད་ལབ་ར། ཨེ་ཌི་རེ་སི་ཡག་པོ་བྲིས་འོ་ད་ཡ་ནོར་སྐྱོན་འདི་བྲིས་ཡ་ཡོད་མ་རེད་ལབ་ར། ཨ་ནི་མཉམ་དུ་ཨ་ནི་ག་རེ་ཡང་སོ་སོ་ལ་ཡ་ད་ཡ་པེན་ཀར་ད་དེ་དེ་མེད་སྐྱོ་དེ་དེ་ཡོད་ར་ཡ། འོ་འདི་ཚོ་པེན་ཀར་བཟོས་ཡོད་གལ་ཆེན་པོ་ཤག་ལབ། པེན་ཀར་ཡོད་བེད་སྤྱོད་དུ་ད་དེ་ནང་ལོགས་ལ་ཡ་པེན་ཀར་ད་ཨ་ནི་ཝོ་ཊར་ཨའི་ཌི་འགྲོ་ད་དེ་དེ་མང་པོ་འདུག་ར་ཡ། འོ་འདི་ཚོ་ག་རེ་བྱེད་བྱེད་ཞིག་ནས་ཨ་དྷར་ཀར་ཨེ་ལའུ་ཌི་མི་འདུག་ལབ་ར། འོ་འདི་གི་ཡ་ཨ་ནི་པེན་ཀར་བཟོས་ཐུབ་ན་ཡག་པོ་འདུག་ཨ་ནི་ང་ཚོ་པེན་ཀར་ད་ཚང་མ་དེ་བྱེད་དགོས་ཤག་ར། སི་ཀེན་བྱེད་དེ་ལ་དེ་ཨ་ནི་ཨེ་ཌི་རེ་སི་འདི་ཚོ་པར་མང་པོ་བྱེད་དགོས་འདུག་ར། མོ་ནི་ཊའི་ཟེ་ཤན་ཨོན་ཆགས་ཚར་ན་ལབ་ད་ར། གལ་སྲིད་ད་འདི་ཚང་མ་ཆགས་ཚར་ད་ཨེ་ཌི་རེ་སི་གང་ཚ་པར་ཚར་བའི་རྗེས་ལ་ཨ་ནི་ང་ཚོ་གཞི་ནས་ཡ་གུ་གལ་ཨེཌ་སེན་སི་ག་ཅིག་པིན་ཡོད་ཡ་སྒུག་དགོས་ཤག་ད་གུ་གལ་ཨེཌ་སེན་སི་ག་ཅིག་པིན་ད་ང་ཚོ་ཨེ་ཌི་རེ་སི་ཚང་མ་སྟེར་ར། ཨ་ནི་གུ་གལ་ཨེཌ་སེན་སི་ཡ་ང་ཚོ་ཨེ་ཌི་རེ་སི་སྟེར་རྒྱུ་ནང་ལིར་ཡ་ཨེ་ཌི་རེ་སི་འོ་འདི་ཡག་པོ་སྟེར་ལབ་ར། ཨ་ནི་གུ་གལ་ཨེཌ་སེན་སི་དེ་ག་དུས་སླེབས་ཀྱི་འདུག་ལབ་ན། ཧབ་ཏ་གཉིས་དང་ཧབ་ཏ་བཞི་གི་ནང་ལོགས་ད་ཟླ་བ་གཅིག་གི་ནང་ལོགས་སླེབས་ཐུབ། གམ་སེ་གམ་ཡ་ཟླ་བ་གཅིག་གི་ནང་ལོགས་སླེབས་འདུག་ར། ཨ་ནི་འདི་སླེབས་ཚར་བའི་རྗེས་ལ་འདི་པིན་འདི་སླེབས་ཚར་ན་ཨ་ནི་ཝེ་རི་ཕའི་བྱེད་དགོས་ཤག་ལབ་ར། ཨ་ནི་ཝེ་རི་ཕའི་བྱས་ཚར་ན། ཨ་ནི་ག་རེ་ཞིག་ལབ་ན་ཡ་ད་ང་ཚོ་ཡ་དེ་ད་ང་ཚོ་གི་ཡ་མེན་གུ་གལ་ཨེཌ་སེན་སི་ག་ཅི་ཡ་འདི་ནང་པེ་མེན་ནང་ལྟ་ད་ར། ཨ་འདི་ནང་ཌོ་ལར་100་ཆ་ཡོད་ན་ཨ་ནི་ང་ཚོ་ཡ་ཌོ་ལར་100་ལ་ཌོ་ལར་10་ཌོ་ལར་10་ལོངས་ཡོད་ན་ཨ་ནི་ཨ་ད་ཕྱི་ནས་ཡ་ཚོ་ཡ་འདིར་ཤ་ཨེ་ཀའུན་ནམ་བར་འདི་དོ། ཨེ་ཀའུན་ནམ་བར་ཕོམ་རྒྱག་དགོས་འདུག་ར། ཨེ་ཀའུན་ནམ་བར་དང་དེ་ཚོ་ཚང་མ་པར་དགོས་རེད་ཤ། ཌོ་ལར་10་ཆ་ན་ལས་ད་ཨ་ནི་ང་ཚོ་འདི་ནེག་སི་ཡ་ག་རེ་ཞིག་ལབ་ན། ཌོ་ལར་ད་ང་ཚོ་པེ་ཤ་ཡ་ད་ས་ཕྱི་ར་ད་ས་ནི་ཡ་ཨ་ནི་ཌོ་ལར་100་ཆ་ན་གཞི་ནས་སྟོན་ཡ་འདུག་ཨ་ནི་ཌོ་ལར་100་ལས་ཉུང་བ་ཡིན་ན་ཨ་ནི་སྟོན་ཡ་མི་འདུག་ར། ཨ་ནི་ཌོ་ལར་100་ཡིན་ན་ཨ་ནི་མ་སྟོན་ཡ་འདུག་ལབ་ཡིན། ཡ་ད་ཡུ་ཊུབ་ག་ཅི་ད་ང་ཚོ་པེ་མེན་ཅིག་རག་གི་འདུག་ཡ། འོ་འདི་ག་འདྲས་བྱས་ནས་རག་གི་འདུག་ལབ་ན་ཡ། ག་དུས་རག་གི་འདུག་ལབ་ན་མིན་ད་ག་དུས་རག་གི་འདུག་ལབ་ན་ཡ། ཨ་ནི་ང་ཚོ་ད་ལྟ་སྤྱི་ཟླ་4་པ་ག་ཅི་ད་སྤྱི་ཟླ་4་པ་ང་ད་ལྟ་སྤྱི་ཟླ་4་པ་ར། སྤྱི་ཟླ་4་པ་ནང་ད་ང་ཚོ་གི་ལས་ཀ་མང་པོ་བྱེད་ཤེས་ཡོད་ར་ཡ། འོ་འདི་ཚོ་ག་ཅི་པེ་ཤ་བསགས་རྒྱུ་ཅིག་ཡོད་མ་རེད། འོ་འདི་སྤྱི་ཟླ་འདི་ནང་འཛུལ་འདུག་སྤྱི་ཟླ་5་པ་གི་ཏ་རིག་12་ཀྱི་ནང་ལོགས་ལ། 12་རོ་འདི་ནང་ལོགས་ལ་ཨ་ནི་ང་ཚོ་ཟླ་བ་ག་ཅི་པེ་འདི་འཛུལ་འདུག་སྤྱི་ཟླ་4་པ་ག་ཅི་ན་སྤྱི་ཟླ་5་པ་ལ་འཛུལ་འདུག་ལྔ་པ་ག་ཅི་ན་དྲུག་པ་ལ་འཛུལ་འདུག་འོ་འདི་འདི་ལ་ཡིན་ར། ཨ་ནི་ཡུ་ཊུབ་ག་ཅི་འགྲོ་སྟངས་འོ་འདི་འདི་རེད་ཤག་ཨ་ནི་གཅིག་ག་ལ་ཡུ་ཊུབ་ནང་འགྲོ་སྟངས་མང་པོ་འདུག་ད་ར། ཨ་ནི། ཨ་འདི་རོ་ལས་དུ་ད་ང་ཚོ་ཡ་ད་ག་ལ་བ་རང་ཚོ་མི་དེ་ཚོ་ཚང་མ་ལ་སབ་སི་ཀ་རའིབ་བྱེད་ད་གཅིག་བྱེད་ད་གཉིས་བྱེད་ད་ལབ་གོ་ར། ད་སོ་སོ་ནང་མི་ལ་ཡ་སབ་སི་ཀ་རའིབ་ཡོད་པ་ར་ཡ། ཨ་ནི་ང་ཚོ་སོ་སོ་ནང་མི་ག་ཅི་ད་ང་ཚོ་ད་ལྟ་རང་ངེད་ཀྱི་བི་ཌིའོ་བླུགས་ཡིན་ན་ཨ་ནི་ནང་མི་དེ་ཚོ་ད་ངའི་ཁྲམ་ཁྲམ་ལ་ལྟ་ཡི་འདུག་འོ་འདི་དེ་ལྟ་ཡ་མི་འདུག་ལ་ཡ་ར། འོ་འདི་ལྟ་ན་ཡང་ང་ཚོ་དེ་རྗེས་ལ་ཡང་སྐྱོན་རོ་ཅིག་དགོས་ས་རེད། ང་འོ་འདི་དེ་རོ་ཧ་གོ་ས། འོ་འདི་དེ་ལྟ་ཡ་མི་འདུག་ལ་ཡ། སོ་སོ་ཁྲམ་ཁྲམ་ལ་ལྟ་ཡ་མི་འདུག་དེ་ཟེར་ཡ། ཐག་རིང་སྟེ་ནས་འབའ་ཞིག་ལྟ་ཡ་མི་འདུག་ནང་ནང་ལོགས་ཁོ་རང་ལྟ་ཡ་མི་འདུག་ད་གལ་སྲིད་ང་ནང་བསྡད་ཡོད་ན་ཡང་ཁོ་ཚོ་ཚང་མ་ད་དེ་བ་ཙག་འགྲོ་འགྲོ་ན་ཨ་ནི་འོ་འདི་འདྲ་མ་ལྟ་ན་ཨ་ནི་ག་ཡོད་ས་མ་རེད་ལ་ཡ་ར། ཁྲམ་ཁྲམ་ལ་ཨ་ནི་འདི་བྱས་ནས་ཟེར་ཡ་མི་འདུག་ད་ས་ལྷན་རྒྱས་ཚང་མ་ལོ་ལ། ཨ་ནི་ཁ་ཤས་ལས་དོ་ཡ། ད་ཁ་ར་ད་དེ་བ་རེ་འགྲོ་ད་དེ་མང་པོ་འདུག་རྙོག་དྲ་ཚ་བོ་འདི་མང་པོ་འདུག་ར་ཡ། འོ་འདི་དེ་དཀའ་ལས་ཁག་པོ་འདུག་འོ་ནི་ལས། ད་མི་ཁ་ཤས་ད་དཀའ་ལས་ཁག་པོ་ཡོད་རེད། ཁ་ཤས་ཡང་དེ་ལས་སླ་བོ་བྱས་ནས་ཧ་གོ་ཡོད་རེད། ང་འགྲོ་ན་ཡང་དེ་དཀའ་ལས་ཁག་པོ་རོ་བྱས་ད་ངའི་སྤུན་ཀྱག་བུ་མོ་ལ་རོགས་པ་བྱེད་ད་ལ་ནི་ལ་བ་དང་ཨ་ནི་ཡང་ང་ར་རོགས་པ་ཡོད་ཡ། རོགས་པ་ལ་ཨ་ནི་ཕྱི་གི་ཕེ་མི་ལི་ལ་ཨ་ནི་ཡང་དྲི་བ་མང་པོ་བསྐུར་རེད་ར། ཕྱི་གི་ཕེ་མི་ལི་ང་ལ་ཡོད་ཡག་པོ་ལས་འདུག་ཨ་ནི་ཚང་མ་ལོ་ལ་ཁྱེད་རང་ཚོ་ངའི་ག་གི་སབ་སི་ཀ་རའི་བར་ཚང་མ་ཡ་སབ་སི་ཀ་རའིབ་བྱས་མེད་ན་ཨ་ནི་ཕྱི་གི་ཕེ་མི་ལི་ལ་བྱེད་རོགས་བྱེད་ལ་ཡ་ར། ཕྱི་གི་ཕེ་མི་ལི་ངའི་གི་བ་ལ་ཨ་ནི་ལིང་སྟེ་གོ། འདི་ཡ་ཨ་ནི་འོ་འདི་ད་ཡུ་ཊུབ་གསར་པ་བཟོ་མཁན་ཚོ་ཨ་ནི་འདི་ད་ནོ་ལེཇ་འགྲོ་ལས་ཆེད་དུ་ངས་ལབ་ཡ་ར། ད་ཞེ་དྲག་ད་ང་ཡག་པོ་ལབ་ཤེས་ཀྱི་མེད་ར། ཡིན་ནའི་ང་རང་གང་ཐུབ་ཐུབ་ཨ་ངས་ལབ་ཡིན། ད་ང་ཧོབ་ཧོབ་ག་ལ་ཡ་ཨ་ནི་བི་ཌིའོ་རོ་ཟེར་ར། ཨ་ནི་འདི་ད་ཡག་པོ་བྱུང་མེད་རྒྱུ་ཡིན་དེ་ཡོད་སྲིད་རེད། ཨ་ནི་ཚང་མ་ལ་དགོངས་འགལ་མེད་ཡ་ཞུ་ལ། ཨ་ནི་ཚང་མ་མགོ་ཡག་པོ་ཚོས་ཡོད་ཀྱི་རེད་ཕལ་ཆེར། ཨ་ནི་ངས་གུ་གལ་ཨེཌ་སེན་སི་ག་ཅི་ཡ་ངས་ཁྱོད་རང་ཚོ་ལ་པིན་དེ་ཤོག་གུ་དེ་ངས་ཁྱོད་རང་ཚོ་ལ་སྟོན་དགོས་བསམ་སོང་ད་ར་ཡ། ཨ་སྟོན་ཡ་མི་འདུག་ཡང་ཁ་ཅིག་ན་ན་ཡོ་ངས་ཡ་ཅི་ཡོ་ཡ་ཤོག་གུ་དེ་གོ་ཤ་མི་ཡ་མིས་པི་ལེ་སི་ཆ་ཤི་ཡ། འོ་འདི་སྟོན་ཐུབ་མ་སོང་། ཚང་མ་ལ་དགོངས་འགལ་མེད་ཡ་ཞུ་ལ་ཡ་ར། ཨ་ཁྱོད་རང་ཚོ་ལ་དེ་ད་ཡུ་ཊུབ་པར་གསར་པ་ཚོ་དེ་དཀའ་ངལ་འགྲོ་ཡོད་འགྲོ་བྱེད་ག་ཞིག་ན་དེ་གོ་མ་ཚོད་འགྲོ་བྱེད་ན་ཡང་ང་ལ་ཡ་སྐད་ཆ་དྲིས་ན་འགྲིག་གོ་རེད། ཨ་ངས་ཀྱི་ཡང་དེ་ག་ཧ་གོ་སྐྱོ་ཅིག་ད་ངས་ཁྱོད་རང་ཚོ་ལ་ཨ་ནི་འགྲེལ་བཤད་རྒྱག་གི་རེད་བ་ཡ། འོ་འདི་གི་ངའི་ག་ཅི་ནི་ཚང་མ་ད་ཁྱོད་རང་ཚོ་ཡ་སྐད་ཆ་དྲི་དགོས་ན་ངའི་ཡ་ཅི་ཨིན་སི་ཊ་གྷ་རམ་ནང་ལ་ཨ་ནི་ངས་ཕོ་ལོ་བྱེད་རོགས་བྱེད། ཨ་ནི་ངའི་ཡ་ཅི་ཨིན་སི་ཊ་གྷ་རམ་ནང་ལ་མེ་སེ་ཇི་འགྲོ་བཏང་ན་ཨ་ནི་ངས་ཁྱོད་རང་ཚོ་ལ་རི་པི་ལའི་སྟེར་གི་ཡོད། མི་སུ་གིས་ང་ལ་མེ་སེ་ཇི་བཏང་ན་ངས་ཕར་ལ་རི་པི་ལའི་སྤྲད་རྐྱང་བྱེད་ཀྱི་ཡོད་ར། འོ་འདི་གི་ངས་ང་ཅི་ནི་རྟག་པ་ཡ་ཨིན་སི་ཊ་གྷ་རམ་ག་ཅི་སྒང་ལ་བཞག་བཞག་གི་ཡོད། འོ་འདི་ནི་ཚང་མ་ལོ་ལ་ང་ལ་མེ་སེ་ཇི་བཏང་རོགས་བྱེད་ལ་ཡ་ར། ཨ་ནི་འདི་ས་མ་ཁོང་ངེས་འདི་བསྡད་ཡོད་ར། ཨ་མཉམ་དུ་དེང་སང་ཡང་གསར་པ་རེ་ཞིག་ལ་ཟེར་ཡ། ཨ་ནི་ད་ང་ཚོ་དངུལ་ད་ཌོ་ལར་100་ཆ་ཚར་ན་ད་པེ་ཤ་མར་བཏོན་ཡ་དང་ཝི་ཌྲོ་བྱས་དང་ཝི་ཌྲོ་བྱེད་དུས་སྐབས་སུ་ལ་ཨ་ནི་ང་ཚོ་གི་དེ་ནས་ནི་ཌོ་ལར་འདི་ཀཊ་བྱེད་ཀྱི་ལ་ཟེར། ཌོ་ལར་24་རེད་26་རེད་ཅིག་ཀཊ་བྱེད་ཀྱི་རེད་ལ་ཟེར་ཡ། ད་པེ་ཤ་འདི་གམ་འདི་གམ་བསགས་རེད། ད་འདི་གམ་ཀཊ་བྱེད་ན་ཡང་ཕངས་པོ་ར་ཡ། འོ་འདི་གི་ཡང་ཅིག་འདི་ལ་ཡང་ཅིག་བཟོ་ཡ་འགྲོ་བའི་དེ་འདུག་ར། ཡིན་ན་ཡང་ད་ལྟ་ད་ང་དང་ང་འགྲོ་ཡིན་ན་ཡང་ང་ད་ལྟ་བཟོ་ཐུབ་མ་སོང་ཡ། འོ་འདི་ད་འདི་བཞག་བཞག་ཡོད་ར། འདི་བཞག་འོ་འདི་དེ་འགྲོ་བའི་བྱས་དུས་ཁྱོད་རང་ཚོ་ལ་ཨ་ནི་ངས་ནོ་ལེཇ་ཏོག་ཙམ་ཞིག་ཡོད་ར། ཚང་ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བའི་ནེག་སི་ཊི་ཆེ་ནལ་ལ་མཇལ་ཡོང་། ཚང་མ་ལོ་ལ་ཨ་ནི་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས་ལས་ར། ཁ་ཅིག་ན་ན་ཡ་ད་དེང་སང་ན་ཚ་ནད་རིམས་མང་རུ་མང་རུ་མང་རུ་འགྲོ་དང་ཡ། ཉུང་རུ་འགྲོ་ཡ་ཚ་མང་རུ་མང་རུ་འགྲོ་དང་། འོ་འདི་ཨ་ནི་ཁ་རས་ཚོ་ཡག་སི་སི་གྱོན། ལག་པ་ལ་ཧེན་སེ་ནི་ཊའི་ཛར་ཚོ་ཡག་སི་སི་མང་སི་སི་བྱུག་རོགས་གྱིས་ལས་ར། ཨ་ནི་ཕྱི་ལོགས་འགྲོ་དགོས་མེད་ན་མ་འགྲོ་རོགས་གྱིས་ལས་ར། ཨ་ནི་ཚང་མ་ལོ་ལ་བའི།